ཚོང་ར་ནང་གི་གྲོགས་པོ་རྙིང་པ་དང་གསར་པ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ན་ནིང་ལོ་གཅིག་ནས་འདི་བར་དུ་ནས་ངས་གློག་ཀླད་དང་དེ་འདྲའི་ད་ཅི་འཕྲོ་བརླག་འདྲ་ཕྱིན། ཨ་ནི་གནས་སྟངས་མང་པོ་ཆགས་ནས་སློབ་ཚན་ནི་མུ་མཐུད་ནས་འགྲོ་ཐུབ་ཡོད་མ་རེད། ཨ་ནི་དེ་རིང་ནས་བཟུང་སྟེ་ད་སློབ་ཚན་མུ་མཐུད་ནས་འགྲོ་ཡ་ཡིན། ད་འདི་ཆ་ལ་མང་ཆེ་དུས་ཚོད་སྟོང་པ་ཡོད་རེད་བསམ་གྱི་འདུག་ཨ་ནི་སྔོན་མ་ང་ཚོས་རྗེས་སུ་དྲན་པ་གསོས་ན། Phrasal verbs དང་ idiom ལབ་ཡ་དེ་གི་སྒང་ནས་ཕྱིན་རེད། ཨ་ནི་དེ་ཡང་ལབ་པ་མུ་མཐུད་ནས་ལབ་པ་ཡིན་ན། ད་འདི་ཆ་ལ་ང་ཚོའི་དབྱིན་ཡིག་སྦྱོང་ར་ནང་མི་2000་ལྷག་ཅིག་འདུག་ཨ་ནི་ཁ་ཤས་ཁ་ཤས་གསར་བ་གི་ད་གསར་དུ་སྦྱང་དབྱིན་ཇི་ལ་གོམ་པ་ཐོག་མ་སྤོ་མཁན་འདྲ་བོ་ཡང་དེ་འདྲའི་ཆགས་འདུག་ཚང་མ། ཨ་ནི་ཡང་དེ་འདྲའི་ལབ་ན་དེ་ཕན་པ་ཞེ་དྲག་ཡོད་ས་མ་རེད་དྲན་གྱི་འདུག་ར། ཨ་ནི་ད་འདི་ཆ་ལ་ད་ངས་འདི་བསམ་བློ་བཏང་ཡིན། ཨ་ནི་ང་ཚོའི་སྒྲུང་འདི་ཐུང་ཐུང་ནང་ད་ཚིག་མང་པོ་ཡོད་ར། ཚིག་གསར་བ་མང་པོ་ཡོད་རེད། སྡིག་སེམས་ཀྱི་ཆ་ནས་མང་པོ་ཡོད་རེད། ཨ་ནི་ད་ཅིག་ད་ལྟ་གི་ངས་དེ་རིང་སྒྲུང་བདམས་ཡ་ཅིག་ཡོད་ར། ད་མུ་མཐུད་ནས་སྒྲུང་ཡོང་གི་རེད། དེ་ཚང་མ་ལ་དངོས་བྱུང་གི་སྒྲུང་འདྲ་བོ་རེད། སྒྲུང་དངོས་གནས་བྱུང་རྒྱུ་ཅིག་ཡོད་ར། འོ་དེ་འདྲས་རེད། དེ་ནས་རྩོམ་པ་པོ་ཡི་ཅིག་ཨ་རི་དང་དབྱིན་ཇི་ལུང་པ་དེ་འདྲས་ཀྱི་རྩོམ་པ་པོ་དེ་ས་དེ་འདྲ་བོ་དེ་འདྲས་ཀྱི་སྒྲུང་ཐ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 ུང་ཡོད་ར། དེ་ཡང་སྒྲུང་རེ་ལའང་དེ་ཁྱད་ཆོས་གཙོ་བོ་དེ་ཚིག་བརྒྱ་མི་ཤེས་ཡོད་མ་རེད། ད་ཚིག་བརྒྱ་གི་སྒྲུང་གྲུབ་རྒྱུ་ཡོད་ར། འོ་དེ་འདྲས་རེད། འོ་དེ་གི་ཆ་ནས་ད་ངས་དང་པོ་ཕར་དབྱིན་ཇི་ནང་ནས་རེ་རེ་འགྲེལ་བཤད་རྒྱག་ཨ་ནི་རྩོམ་ཁོ་རང་དེ་ཡོད་ར། ཨ་ནི་བོད་ཡིག་ནང་ན་ཨ་ནི་བསྒྱུར་བཞག་ཡོད་རེད། བོད་ཡིག་ནང་བསྒྱུར་ནས་ད་ངས་ངོ་དེབ་དང་ཡུ་ཊུབ་གི་གཤམ་ཡོད་ར། དེ་ཚང་མ་བཞག་གི་རེད། ཨ་ནི་ཁྱེད་ཚོ་ཡར་མར་ལྟ་ན་དེ་ཕན་ཐོགས་མདོག་ཁ་རེད་དྲན་གི་འདུག་ར། ཨ་ནི་དེ་བྱས་ཨ་ནི་ད་དེ་རིང་སྒྲུང་དང་པོ་དེ་རེད་ར། སྒྲུང་དང་པོ་དེ་ག་རེ་ལབ་ལབ་ན། A Mother's Wisdom ལབ་རེད། A ལབ་ན་ཞིག་ལབ་དགོས་རེད་ར། ང་ཚོ་ནི་ཞིག་དེ་འོག་ལ་བཞག་གི་ར། ཨིན་ཇི་ནས་ན་དང་པོ་དེ་བཞག་གི་རེད། A mother ལབ་ན་ཨ་མ་ལབ་དགོས་ར། Mother's ལབ་ན་ apostrophe ལབ་འདི་ལ་ཚེག་འདྲ་བོ་ཞིག་འདུག་གང་ལ་ནི་དེ་ན་ apostrophe འོག་ལ་འདི་བཞག་ན་ comma ལབ་གི་འདུག apostrophe འདི་ལ་ག་འདྲ་བྱས་ནས་བཞག་དགོས་ལབ་ན། ང་ཚོ་ནམ་རྒྱུན་ནི་བཀྲ་ཤིས་ལབ་ཡ་དང་། ཁོང་གིས་དེ་ང་ཚོས་ནི་འབྲེལ་སྒྲ་འདྲ་བོ་རེད། ཁོང་གིས་ར། དེ་ནི་ཨ་མ་ཡིས། ཨ་ནི་ wisdom ལབ་ན་ང་ཚོས་རྣམ་དཔྱོད། ཡང་ན་ཤེས་པ། རྣམ་དཔྱོད་དང་ཤེས་པ་ལ་འགྲོ་གི་རེད། ཨ་ནི་ཨ་མ་ཡིས། ཨ་མ་ཞིག་གི་རྣམ་དཔྱོད་ལ་འོ་དེ་འདྲ་ཞིག་རེད་ར། ཨ་ནི་རྩོམ་པ་པོ་དང་ལོ་རི་ཨམ་སི་ཊོང་ལབ་ཡ་དེ་དེ་ག་རེ་ན་རྩོམ་པ་པོ་དེ་རེད། ད་ང་འདི་བྱས་ནས་ཕར་དེ་གཅིག་ཀློག་ཨ་ནི་སྒྲུང་ཐུང་ཐུང་མི་ཡོང་བ་ར། ཨ་ནི་དེ་ཚིག་གྲུབ་རེ་རེ་བྱས་འགྲེལ་བཤད་རྒྱག་དགོས་ར། I have always worn my children's birthstones around my neck. One morning, when I was late for work, my infant son Larry's topaz birthstone fell from my gold chain. I frantically searched for it, whispering to myself, "I lost my Larry, but I will get him back." ད་འདི་ག་རེ་ལབ་ལབ་ན། I've always worn my children's birthstones around my neck ལབ་ར། དང་པོ་ག་རེ་ལབ་ན་ I have ལབ་དང་འདི་གཉིས་ག་རེ་ལབ་ན་ང་ཚོའི་ present perfect ལབ་དེ་རེད། འདི་ཚིག་དེ་ག་རེ་ལབ་ན་ང་ཚོ་ wear, WEAR ལབ། ང་ཚོ་གོན་པ་དང་རྒྱན་ཆ་ཡིན་ན་བཏགས་པ་ལ་གོ་གི་ར། དུག་ལོག་ཡིན་ན་གྱོན་པ་ལ་གོ་གི་རེད་ར། དེ་ནས་ད་ལྟ་གི་འདི་ have ལབ་ཙམ་མ་ནི་འདི་ present perfect གི་ཙམ་མ་འདི་ག་ནས་ past participle ལབ་དེ་དེ་ཚིག་དེ་ཡོང་གི་རེད་ར། ད་འདི་ག་འདྲ་ལབ་ན་ནི་ང་རང་གི་ག་དུས་ཡིན་ན་ཟེར་ར། I have always ལབ་ན་ནམ་རྒྱུན་ག་དུས་ཡིན་ན། Children's ལབ་ན་འདི་དེ་ནས་ apostrophe དེ་གང་དུ་གཅིག་པ་འདུག་ཕྲུ་གུ་དེ་ཚོ་ཟེར་ར། ང་རང་གི་ཕྲུ་གུ་དེ་ཚོ་གི་ birthstone ལབ་ཟེར་ར། སྤྱིར་བཏང་ stone ལབ་ན་ང་ཚོ་རྡོ་ར། འདི་ birth ལབ་ན་ང་ཚོ་ཕྲུ་གུ་སྐྱེ་བ་ལ་དེ་སྐྱེ་ག་ང་ཚོ་ birthday ལབ་གི་ཡོད། སྐྱེས་སྐར་ལབ་གི་ཡོད། འཁྲུངས་སྐར་དེ་ཚོ་ལ་ birthday ལབ་གི། Birthstone ལབ་ན་ stone ལབ་ན་སྤྱིར་བཏང་རིན་པོ་ཆེ་རྡོ་རེད་ར། ཡིན་ནའི་ང་ཚོ་རིན་པོ་ཆེ་འདི་འདྲའི་འདྲ་བོ་མང་པོ་ཅིག་ལ་གོ་གི་རེད། ཨ་ནི་ང་ཚོ་ཡིན་ན་ལ་ཡེ་ལབ་ཅིག་ཡོད་ར། ཁྱེད་ཚོ་ཕལ་ཆེར་ཧ་གོ། ལ་ཡེ་ལབ་ཅིག་པོ་ལ་འདི་བཏགས་ཡ་འདྲ་ཅིག་ལུགས་སྲོལ་ཡོད་ར། དེ་ཡང་ནང་བཞིན་གྱི་དབྱིན་ཇི་དེ་ཚོ་ཁོ་རང་ཚོ་ཟླ་བ་དེའི་ནང་ན་སྐྱེ་བ་ཡིན་ན་ཁོ་རང་ཁོ་རང་དེ་འདྲའི་འདི་རིན་པོ་ཆེ་གི་མ་འདྲ་མ་འདྲ་མཚོན་གྱི་འདུག་ར། ཨ་ནི་ཁོ་རང་དེའི་རིན་པོ་ཆེ་གི་ཡང་མི་དེ་གི་གཤིས་ཀ་དེ་འདྲའི་མཚོན་གྱི་འདུག་ར། ད་ནི་ང་ཚོ་དེ་ topaz, topaz ལབ་ཅིག་ད་ TOPAZ ལབ་དེ་ག་རེ་ལབ་ན་ང་ཚོས་ནི་སྤྲིན་རྡོ་ལབ་ཅིག་རེད། ད་ཡང་དེ་ལ་ཡང་སྤྲིན་རྡོ་ལབ་ནི་ཡིན་གཅིག་མིན་གཅིག་དཀར་པོ་དེ་འདྲའི་རེད་མི་འདུག་ཚོན་ཁྲ་འདྲ་མི་འདྲ་འདུག་ར། ཨ་ནི་དཔེར་ན་ད་ནི་དེ་ང་ཚོ་ཟླ་བ་11་གི་ནང་ནས་མི་སྐྱེ་རྒྱུ་དེ་ཚོ་ཡོད་ར། དེ་གི་ཁོ་རང་གི་རྡོ་དེ་ལ་ག་རེ་ན་ topaz ལབ་དེ་རེད་འདུག་ར། ཨ་ནི་རྡོ་གཞན་པ་ཅིག་ jade ལབ་དེ་འདྲས་ཅིག་ལབ་འདུག་ར། འོ་དེ་འདྲས་ཀྱི་ད་དབྱིན་ཇི་དེ་ཚོ་ནི་སོ་སོ་རིན་པོ་ཆེ་ད་ག་མ་ཟད་བཏགས་ཡ་རེད་མི་འདུག་ར། མང་ཆེ་ཟིག་ག་རེ་བྱས་ན་སོ་སོ་གི་བླ་རྡོ་ལབ་ན་ད་འདི་ལ་བླ་རྡོ་ལབ་ན་འགྲིག་འདུག་བསམ་གི་འདུག་ར། ལ་ཡེ་ལབ་ན་བླ་རྡོ་ལབ་ན། འོ་དེ་ནི་ད་གི་ལུགས་སྲོལ་འདུག་ར། དེ་འདྲ་སོང་ཙང་ད་འདི་ག་རེ་ལབ་ལབ་ན། ཨ་མ་དེ་ག་ལ་ངས་ག་དུས་ཡིན་ན་སོ་སོ་སྤུ་གུ་དེ་ཚོ་ཡོད་ར། སྤུ་གུ་དེ་ཚོ་གི་ད་ལར་རྡོ་ལ་ར། ད་སྤུ་གུ་གཉིས་ཡིན་ན་གཅིག་སྤྱི་ཟླ་10པ་ནང་ན་སྐྱེ་བ་ན་གཅིག་སྤྱི་ཟླ་11ནང་སྐྱེ་ན་ཁོ་གཉིས་ཀྱི་ལར་རྡོ་འདྲ་གི་མ་རེད་ར། རིན་པོ་ཆེ་འདྲ་འདྲ་གི་མ་རེད། སྤུ་གུ་དེ་ཚོ་ད་ཆེ་རིན་ལབ་ན་མང་ཚིག་ར། ཆལ་ལབ་ན་གཅིག་ར། ཆེ་རིན་ལབ་ན་མང་པོ་ར། འོ་སྤུ་གུ་དེ་ཚོ་གི་ད་ལར་རྡོ་ཚང་མ་ང་རང་གི་སྐེ་ལ་རྒྱུན་ལྡན་ནམ་རྒྱུན་བཏགས་བསྡད་ཡོད་ཟེར། ཡིན་ན་ཡང་one morning ལ་ཞོགས་པ་ཞིག་ལ་ཟེར། One I was late for work. One I was ཟེར་ད་ཁོ་འདས་པ་བཤད་ཡོད་རེད། I am དང་I was ཟེར་འདས་པ་དེ་ར། I was ལབ་ན། ཨ་ནི་late ལབ་ན་རྗེས་ལུས་ཐེབས་པ། For work ང་ལས་ཀ་ལ་རྗེས་ལུས་ཐེབས་དུས་སྐབས་སུ་ཟེར། དེ་one ནི་སྐབས་སུ་ལབ་དགོས་ར། My infant son Larry's topaz birthstones fell from my gold chain ར། My infant ལབ་ན་སྤུ་གུ་ཆུང་ཆུང་ཞིག་ལབ་དགོས་རེད། ལོ་7གི་མན་ཆད་སྤུ་གུ་དེ་ཚོ་ལ་ག་ལབ་ན་infant ལབ་དགོས་རེད། My child, my son, my son ནི་ཅི་ལྟར་ངའི་བུ་ལབ་དགོས་ར། ཡིན་ན་ཡང་infant child, teenager, infant son, teenage son, teenager ལབ་ན་ང་ཚོ་teenager ལབ་གི་འདུག་ཨ་ནི་སྤུ་གུ་ལོ་17 15ནས་17ཡིན་དེའི་བར་འདི་ལ་teenager ལབ་གི་ར། ཨ་ནི་infant ནི་ལོ་7གི་མན་ཆད་ཞིག་འདུག་དེ་འདྲའི་ལབ་གི་འདུག་སྤུ་གུ་དེ་འདྲའི་ད་ཆུང་ཆུང་དེ་གི་ཁོ་གི་ཟེར་ར། དེ་ཡང་འདི་ལ་ཡང་ག་རེ་འདུག་ང་ཚོ་དེ་རིང་སྦྱང་ཡ་དམིགས་བསལ་གི་དེ་ལ་ཡང་འདི་ག་རེ། འདི་Larry's ལབ་ནི་ཁོ་གི་Larry ལབ་དེ་མིང་ར། ཁོ་གི་མིང་བཀྲ་ཤིས་སྐྱིད་ལབ་ཡ་དང་། བཀྲ་ཤིས་སྐྱིད་ལབ་ཡ་ཅིག་ཡོད་ར། འོ་དེ་གི་topaz ལབ་ནི་ཁོ་རང་གི་རྡོ་ཅིག་ལ་མིང་ལབ་དགོས་རེད། རྡོ་དེ་ནི་སྤྲིན་རྡོ་གི། ཁོ་གི་ལར་རྡོ་ཅིག་ཡོད་ར། ལར་རྡོ་དེ་fell ལབ་ན་ཟགས་པ། From ལབ་ན་ནས་ལབ་ཡ་དང་ང་ཚོ། My gold chain, chain ལབ་ན་སྐེ་རྒྱན་ལབ་དགོས་རེད། ཨ་ནི་ང་གསེར་གྱི་སྐེ་རྒྱན་གྱི་དཀྱིལ་མ་ལ་ད་ཁོ་སྤུ་གུ་དེ་ཚོ་གི་ལར་རྡོ་དེ་ཚོ་བཏགས་ཡོད་ས་ར། ཨ་ནི་ད་ངའི་སྐེ་ནས་ཟེར་ར། སྐེ་གི་ད་ང་ཚོ་གསེར་གྱི་སྐེ་རྒྱན་གྱི་ནང་ལོགས་ནས་སྤུ་གུ་ད་ཁོ་རང་སྤུ་གུ་མང་པོ་ཡོད་པའི་ནང་ནས་སྤུ་གུ་ཆུང་བ་ཅིག་ཡོད་ར། སྤུ་གུ་ཆུང་བ་Larry ལབ་ཡ་དེ་གི་ལར་རྡོ་དེ་ས་ལ་ཟགས་སོང་ཟེར་ར། Fell ནི་ས་ལ་ཟགས། དེ་ནས་I frantically searched for it ར། I frantic ལབ་ན་ཅི་ལྟར་སྨྱོ་ཚུབ་ཚུབ་ལབ་ཡ་ལ་ཅོ་ང་ཚོ་སྨྱོ་ཚུབ་ཚུབ་ལབ་ཡ་དེ། Frantically ནི་ད་བྱ་བ་གི་ངང་ཚུལ་ཅིག་བཤད་དགོས་རེད། ང་ཚོ་ཡིན་ན་ངང་ནས་ལབ་ཡ་ཅོ་ར། དེ་ལ་ཨིན་ཇི་adverb ལབ། ཨ་ནི་ད་ང་སྨྱོ་ཚུབ་ཚུབ་ཀྱི་ངང་ནས་ད་search for it ལབ་ནི་ད་ས་ཆ་ག་ས་ག་ལ་འབད་དེ་མ་པུས་མོ་བཙུགས་ནས་འཚོལ་ཡ་ཅོ་ར། ད་ག་ཟགས་སོང་ནས་ལབ་ཡ་ཅོ་ར། དེ་འདྲ་ཅིག་འཚོལ་ཡིན་ཟེར་ར། Whispering to myself. Whisper ལབ་ན་ང་ཚོ་ཁུ་ཤིབ་ཤིབ་བྱས་ནས་བཤད་ཀྱི་ཡོད། ཆི་ཆི་ཆི་དེ་འདྲ་ལབ་ནས་ང་ཚོ་བཤད་ཀྱི་ཡོད། ག་ལེ་ག་ལེ་བྱས་ནས་ད་རྐང་མགོ་མང་པོ་མང་པོ་བཤད་ཡ་ཅོ་ར། དེ་འདྲ་ལ་ལབ་དགོས་རེད། To myself ར། ང་རང་རང་ཉིད་ལ་ལ། Self, myself ནི་ང་རང་ཉིད་ལ། ང་རང་ང་རང་ལ་ལབ་ཡིན་ཟེར། ག་ལ་ཡིན་ན། I lost my Larry ལབ་ན་lost ནི་སྤྱིར་བཏང་བརླག་པ་ར། ཡིན་ནའི་དེ་ནི་ཤོར་བ་འདྲ་བོ་འདྲ་ལབ་གི་རེད། ད་ང་ཚོ་མི་རྩ་ཆེན་པོ་ཚོ་ཡིན་ན་སོ་སོ་གི་ཕ་མ་བྱས་ན་སྤུ་གུ་ཡག་པོ་ཅིག་འདྲ་ཡོད་ན་སྤྱིར་བཏང་གི་སྤུ་གུ་བྱས་ན་ངའི་ལག་ནས་དེ་ཤོར་སོང་འདྲ་ལབ་གི་ད་ནམ་རྒྱུན། འོ་དེ་འདྲ་བྱས་ད་ནང་དོན་ཁ་ལ་འདི་ད་སྤུ་གུ་དེ་གྲོངས་ས་རེད་ལ་ཚོད་དཔག་བྱས་ཡ་ཅོ་བ་དེ་འདྲ་ལབ་དགོས་རེད། I lost my Larry ད་ཁོ་རེ་ཁར་བྱས་ན་ཁོང་ཚོ་འདྲ་ཡོད་ས་ར། ང་ཚོ་ཡིན་ན་བརླག་ཡས་བརླག་ན་ཡག་པོ་བརྩི་གི་མ་ར། འོ་ད་ནང་ཁོང་ཚོ་གི་ལར་རྡོ་དེ་བརླག་སོང་ན་ད་སྤུ་གུ་དེ་ཡིན་ན་རེད་སུ་ཡིན་ན་ད་དེ་འཚོལ་མ་ཐུབ་ཡ་ཅིག་ཡོད་ར། ད་ཅི་བར་ཆད་ཡོང་གི་དེ་འདྲའི་རྟགས་མཚན་ཅིག་ཡིན་ས་རེད། འདྲ་ཡིན་ཙང་མ་ཁོ་གི་ད་དེ་ཞོགས་པ་ང་མོ་ལས་ཀ་རྗེས་ལུས་ཐེབས་དུས་སྐབས་སུ་མོ་རང་གི་སྐེ་གི་ད་བུ་དེའི་ལར་རྡོ་དེ་ཟགས་དུས་སྐབས་སུ་མོ་ལམ་སང་ཁོ་ར་འཚོལ་ནས་ད་ངའི་བུ་དེ་ད་དཀའ་ངལ་ཅིག་འཕྲད་ས་ཅིག་བར་ཆད་བྱུང་ས་རེད་ལབ་ཡ་ཅིག་ཡོད་ར། དེ་འདྲ་སོང་ཙང་I lost my Larry ལབ་ལབ་དེ་བུ་དེ་མ་ཡིན་མིན་པ། But I will get him back ར། ཡིན་ན་ཡང་ཟེར་ར། But ལབ་ན་ཡིན་ན་ཡང་། I will, I will ལབ་ན་མ་འོངས་པ་བཤད་པ་ར། Get him back ལབ་ན་ངས་ཁོ་རང་ད་ངའི་ལག་ནས་ཤོར་ས་རེད། ཡིན་ན་ཡང་ཁོ་ཕྱིར་ལ་རག་ཐབས་བྱེད་ཀྱི་ཡིན་ལབ་ཅོ་ཨ། ད་དོན་ཚན་གཉིས་པ་འདི་རེད། That day, Larry's cardiologist called with test results from one of his first checkups. He would need emergency heart surgery. Happily, the operation was a success. And I whispered in my Larry's ear, "I thought I lost you, but I knew I would get you back." ག་ལ་འོ་ན། That day ལབ་ན་ཉི་མ་དེ་ལབ་དགོས་རེད། ད་ལྟ་གི་ཞོགས་པ་དེ་མོ་གི་སྐེ་ནས་སྐེ་རྒྱན་ནས་སྤུ་གུ་དེ་གི་ལར་རྡོ་ཟགས་སོང་ཨ། ཉི་མ་དེ་ལ་ཟེར། ཨ་ནི་འདི་ལ་cardiologist དེ་ལ་བྷི་ཊི་ཤི་གི་འདི་cardiologist ལབ་གི་འདུག་ཨ་ནི་ད་ཨ་རོ་འདྲ་བ་ནི་cardiologist ལབ་གི་འདུག་འོ་དེ་ལ་ཨེ་གི་སྒྲ་གདངས་ལེན་གི་འདུག cardiologist དེ་ལབ་ན་ག་ལབ་ན་ཨ་ནི་ སྙིང་གི་སྨན་པ་ཡོད། སྙིང་ནད་ཆེད་ལས་པ་འདྲ་འདྲ་ལ་ལབ་གི་འདུག་ར། དེ་ནས་ཁོ་གི་ཡང་འདི་ལ་ཅིག་སླེབས་སོང་། ང་ཚོ་ལ་རིས་ཁོ་གི་ད་ང་ཚོའི་ད་མི་དཀྱུས་མ་བྱས་ན་ད་སོ་སོ་སྒེར་ལ་ད་ཅིག་སྙིང་གི་ནད་ག་རེ་ལབ་དགོས། ད་སྙིང་གི་སྨན་པ་ཆེད་ལས་པ་འདྲ་སོ་སོ་སྒེར་ལ་རྦད་དེ་འདི་ད་ཡོད་ད་ཁག་པོ་ར། ཡིན་ན་ཡང་ད་མི་དཔལ་འབྱོར་ཡོད་རྒྱུ་དེ་ཚོ་སོ་སོ་རང་ཉིད་སྒེར་གྱི་སྨན་པ་མང་པོ་འདུག་སྒེར་གྱི་ད་ཆེད་དུ་སྨན་པ་འདི་འདུག་དེ་ནང་བཞིན་གྱི་ཁོ་གི་ད་སྙིང་ནད་ཀྱི་སྨན་པ་དེ་གི་ཡེས་ར། ཁོ་ཨ་ནི་སྐད་བཏང་སོང་། With test results ན་ང་ཚོའི་ནི་སྨན་ཁང་འགྲོ་དུས་སྐབས་སུ་བརྟག་དཔྱད་བྱས་ནས་གྲུབ་འབྲས་ཅིག་ཡོད་ར། From one of his first checkups ད་ཁོ་སྙིང་གི་ན་ཚ་ཡོད་ས་ར། ཁོ་རང་ད་ང་ཚོའི་བརྟག་དཔྱད། checkups ལབ་ན་བརྟག་དཔྱད་བྱས་ཡོད་ལབ་དགོས་རེད། One of ན་ཁོ་མང་པོ་བྱས་པའི་ནང་ལོགས་ནས། ཨ་ནི་དང་པོ་ཁོ་མང་པོ་བྱས་པའི་སྒང་ནས་ར། ཨ་ནི་ཁོ་བརྟག་དཔྱད་ཐེངས་མ་མང་པོ་བྱས། ད་དང་པོ་གཉིས་པ་གསུམ་པ་དང་པོ་ནང་ལ་རིམ་པ་མང་པོ་བྱས་ཡོད་ཀྱི་ར། ཨ་ནི་ཁོ་བརྟག་དཔྱད་བྱེད་རྒྱུ་རིམ་པ་དང་པོ་དེའི་ནང་ལོགས་ནས་ཨ་ནི་གྲུབ་འབྲས་ཅིག་ཁྱེར་ཡོང་སོང་། Test results ཟེར་ན་བརྟག་དཔྱད་བྱེད་རྒྱུ་གྲུབ་འབྲས་དེ། From ག་བ་ནས་ཁྱེར་ཡོང་ན། One of his first checkup. One of ཟེར་ན་འདི་ལ་མང་ཚིག་འདུག་ཨ། ཁོ་རང་དེའི་ནང་ལོགས་ནས་གཅིག་ཁྱེར་ནས་སླེབས་སོང་ཟེར་ར། He would need ད་དེ་ལ་བརྟེན་ནས། He would need emergency heart surgery. Emergency ལབ་ན་ཛ་དྲག་གི་ལབ། Heart surgery ལབ་ན་སྙིང་ལ་གཤག་བཅོས་བཏང་བ་ལབ། Surgery ལབ་ན་གཤག་བཅོས་བཏང་བ། Heart ལབ་ན་སྙིང་། ཨ་ནི་ need ལབ་ན་དགོས་པ་ར། Would ལབ་ན་ད་ཅིག་མ་འོངས་པ་གི་ད་ཅིག་ངེས་པར་དུ་དགོས་པ་འདྲ་བོ་དེ་འདྲ་ཅིག་བཤད་དགོས་རེད་ར། ཨ་ནི་ད་ད་ལྟ་གི་གྲུབ་འབྲས་དེ་ལ་བརྟེན་ནས་ད་ཁོ་སྙིང་གི་གཤག་བཅོས་ཅིག་ཛ་དྲག་གི་བྱེད་དགོས་སོང་ཟེར། Happily ལབ་ན་ད་དགའ་འོས་པ་ཞིག་ལ་ཡང་མིན་ན་སྟབས་ལེགས་པ་ཞིག་ལ། The operation was a success. ད་དེ་ཨོ་པ་རེ་ཤན་ལབ་ན་ད་འདི་སར་ཇི་རི་ལབ་ཡ་ཅིག་ད། སར་ཇི་རི་དང་ཨོ་པ་རེ་ཤན་གཅིག་པ་འདྲ་བོ་རེད། ད་ལྟ་གཤག་བཅོས་བཏང་ཡ་ཅིག་ཡོད་ར། དེ་རྦད་དེ་ལེགས་གྲུབ་བྱུང་སོང་། Success ལབ་ན་ལེགས་གྲུབ་བྱུང་བ། ལམ་ལྷོང་བྱུང་བ། ལམ་ལྷོང་བྱུང་སོང་ཟེར། And I whispered in Larry's ear. ཡང་བསྐྱར་ག་ལ། Whisper ལབ་ན་ང་ཚོ་ཡིན་ན་སྐད་མགོ་དམའ་བོ་བྱས་ནས། ཨ་ནི་ Larry's ear ལབ་ན་ཁོའི་ཨམ་ཅོག་ནང་ལ་བཤད་ཡིན་ཟེར། ད་འདི་སྐད་ཆ་དེ་མོ་རང་བཤད་རྒྱུ་དེ་རེད་ད། I thought I lost you, but I knew I would get you back ར། ཡིན་ན་ཡང་ངས་ཧ་གོ་སོང་། ཧ་གོ་སོང་། ངས་ཤེས་ཀྱི་ཡོད་ཟེར། ཁྱེད་རང་ད་རྡོག་རྡོག་ག་ལབ་ན། ད་ངས་ཁྱེད་རང་ད་ཤི་སོང་། ད་ཁྱེད་རང་ངའི་ལག་པ་ནས་ཤོར་ས་རེད་ཟེར། ཡིན་ན་ཡང་ཁྱོད་ད་ང་རང་སྐྱོབ་ཐུབ་པ་ཧ་གོ་གི་ཡོད་རེད། འོ་དེ་འདྲས་ལབ་དགོས་རེད། I knew I would get you back ར། ད་འདིའི་སྐད་ཆ་དེ་ག་འདྲ་རེད་ལབ་ན། སྤྱིར་བཏང་གི་འདི་འདི་བ་བཤད་དགོས་རེད་ར། འདི་བ་ག་རེ་བཤད་དགོས་ན། སྔོན་མ་ཆུང་ཆུང་བཤད་དགོས་རེད། ཨ་ནི་ད་མོ་རང་ག་རེ་བྱས་ཡོད་མེད་ཅིག་ཡོད་ར། འོ་དེ་འདྲ་བཤད་དགོས་རེད། ཨ་ནི་ད་དུང་ངས་ཡག་པོ་ཅིག་བཤད་ཐུབ་ཡོད་ན་ཧ་མ་སོང་། ཡིན་ན་ཡང་དེ་ནང་གི་ཅིག་ཚིག་དང་ཐ་སྙད་དེ་ཚོ་ཡོད་ར། འོ་དེ་ཚོ་ཁྱོད་ཚོ་གསར་པ་འདྲ་ཆགས་ཡོད་ན། ཨ་ནི་ཚིག་གྲུབ་འདྲ་བཟོ་ཐུབ་ན་ཡག་པོ་ཡོད་རེད་ར། ཨ་ནི་ཁྱོད་ཚོ་ཚིག་གྲུབ་བཟོ་ཡོད་ན་ཡུ་ཊུབ་གི་འོག་གི་ང་ཚོ་མཆན་རྒྱབ་ས་ཅིག་ཡང་མིན་ན། ད་ངོ་དེབ་ཀྱི་ནང་ལ་ཡང་བྲིས་ན་འགྲིག་གི་རེད། ཨ་ནི་ད་ག་རང་ཐུགས་རྗེ་ཆེ་གནང་།